བཞིན་རིན་པོ་ཆེ། ད་བོད་ཀྱི་དགོན་སྡེ་ཁག་གི་ལས་དབང་ལ་ཆ་བཞག་པ་ཡིན་ན། ད་རིག་གནས་གསར་བརྗེ་དང་ད་ག་ནང་བཞིན་བོད་ས་ཤོར་བའི་སྐབས་སུ་རྦད་དེ་འཐོར་བརླག་ཕྱིན་རྗེས་དགོན་པ་གང་ག་མེད་པ་ཆགས་པ་ཡིན་ན་ཡང་། ཕྱིས་སུ་ཡང་ཕྲན་བུ་ཡར་རྒྱས་བྱུང་རྗེས་དགོན་པ་ཚང་མ་ད་རང་ངོས་དང་ད་ག་ནང་བཞིན་མི་མང་གི་དང་བླངས་ཐོག་ནས་ཞིག་གསོ་སོགས་བྱུང་ཡོད་རེད། དེ་ལས་བོད་ནང་ལོགས་ཀྱི་དགོན་སྡེ་ཁག་གི་ནང་ལོགས་ལ་བསླབ་པ་བསླབ་གཉེར་མཐར་ཕྱིན་པ་ཅིག་བྱེད་ཐུབ་པའི་གནས་སྟངས་མེད་པ་གསལ་པོ་ཅིག་ལ་ཡ། ཁམས་དང་ཨ་མདོ་དང་མང་པོ་ཅིག་ནས་ད་སློབ་གཉེར་མཐར་ཕྱིན་པ་གནང་འདོད་ཡོད་མཁན་མང་པོ་ཅིག་རྒྱ་གར་ལ་ཚུར་བྲོས་བྱོལ་ལ་ཕེབས་ཀྱི་ཡོད་རེད། བྱས་ཙང་གནས་སྟངས་འདི་ཚོ་ལྟ་དུས་བོད་ནང་ལོགས་དགོན་པ་དེ་ཚོ་ཞིག་གསོ་ཐུབ་པ་བྱུང་ཡོད་པ་ཡིན་ནའི་ལས། བསླབ་པ་བསླབ་གཉེར་འདི་མཐར་ཕྱིན་པ་རང་གི་བསམ་འདུན་གཞིར་བཟུང་གིས་འགྲུབ་ཐུབ་ཅིག་ཡོང་གི་མེད་པའི་རྣམ་པ་ཞིག་འདུག་རིན་པོ་ཆེ་འདིའི་ཐོག་ག་རེ་དགོངས་གནང་གི་ན། ད་འདི་དཀའ་ངལ་ཞེ་དྲག་འཕྲད་ཡོང་གི་ཡོད་རེད། ང་ཚོ་དེ་དུས་ཕ་གིར་ཡོད་དུས་སྒང་ལ་ང་ཡི་དགོན་པའི་ནང་ལ་ད་བདག་གཉེར་ཨུ་ཡོན་ལྷན་ཁང་གི་ཡིན་ན་ཡང་འདྲ། ང་ཚོ་ལུང་པ་ལ་ཡིན་ན་ཡང་དགོན་པའི་མཁན་པོ་འདྲ་པོ་དེ་དགོན་བདག་ཟེར་ཅིག་མིང་ཐོགས་ཡོད་རེད། ང་དགོན་བདག་བྱས་ནས་ལོ་བདུན་བརྒྱད་ཅིག་འདུག་སེ་བྱས་བསྡད་པ་ཡིན། ད་དེའི་དཀའ་ངལ་ཆེ་ཤོས་ག་རེ་རེད་ཟེར་སྒང་ལ། ང་ཚོ་དཔེར་ན་སྐུ་འབུམ་ལྟ་བུ་ཡིན་ན་ཡང་ཅིག་པོ་ཏི་ལྔ་ཉམས་ལེན་བྱེད་ཡག་གི་དེ་འདྲའི་དགོན་པ་རེད་འདུག་སེ་ཡིན་དུས་སྒང་ལ་འཛིན་གྲྭ་དེ་ཡ་13་ཙམ་ཡོད་རེད། དེ་ཡིན་ན་ཡང་འཛིན་གྲྭ་དེ་མུ་མཐུད་དེ་ཡ་སློབ་སྦྱོང་བྱེད་ཡ་དེ་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་འདུག་ད་ཡང་ན་དགེ་རྒན་མེད་པ་དང་། ཡང་ན་ཡང་འཛིན་གྲྭ་ཡ་འཕར་ཡ་གི་གྲྭ་པ་མེད་པ་བྱས་འདུག་དཀའ་ངལ་ཞེ་དྲག་འཕྲད་ཡོང་དུས་སྒང་ལ། ད་ང་ཚོ་ལྟ་བུ་ཡིན་ན་ཅིག་ག་རེ་ཟེར་དགོས་རེད། དགོན་པ་གཞན་པ་ནས་དགེ་རྒན་གདན་འདྲེན་ཞུ་གི་ཡིན་ཟེར། ད་དེ་ཡས་དཀའ་ངལ་ཞེ་དྲག་འཕྲད་བྱས། ད་དེ་དུས་ཡང་ང་ཕ་གིར་ཡོད་ཙང་ཡང་ཅིག་ཆབ་སྲིད་དང་དེ་ཚོ་གི་ཐོག་ལ་གོ་གནས་ཏོག་ཙམ་ཅིག་གང་ལ་གང་འཚམ་ཡོད་རེད། དེ་མི་ཡིན་ན་ཡང་ངོ་ཤེས་པ་ཏོག་ཙམ་ཡོད་རེད། དེ་འདྲའི་གི་གནས་ཚུལ་དེ་ཚོ་དང་བབས་བྱས། དེ་དུས་ཀྱི་ཆོས་ལུགས་ཀྱི་ད་སྲིད་བྱུས་དེ་ཡང་ཏོག་ཙམ་ཅིག་གུ་ཡངས་པོ་བྱས། དེ་འདྲ་ཡིན་དུས་སྒང་ལ་ཡང་དགོན་པ་གཞན་པ་ནས་དེ་འདྲའི་གི་དགེ་རྒན་གདན་འདྲེན་ཞུ་ཡ་ལ་སོགས་པ་དེ་འདྲ་བྱུང་སོང་། ད་འདུག་སེ་བྱས་ནས་ཅིག་བསླབ་པ་སློབ་གཉེར་མཐར་ཕྱིན་ཡ་དེ་ད་སྔ་མ་ནང་བཞིན་སླར་གསོ་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡིན་ན་ཡང་ཏོག་ཙམ་ཅིག་དོ་དམ་བྱེད་ཡ་དེ་འདྲའི་གོ་སྐབས་ཅིག་བྱུང་བའི་བཟོ་ཅིག་བྱུང་སོང་། ད་ངས་དེའི་ཐོག་ལ་ཅིག་ཞུ་ཡ་ཅིག་འདུག་གང་ཡིན་ཟེར་ན། ད་ད་ལྟའི་ཆབ་སྲིད་ཀྱི་ཐོག་ནས་རྦད་དེ་ཅིག་དམ་དྲག་བྱེད་ཡ་གི་དེ་འདྲའི་གི་སྲིད་བྱུས་མང་པོ་ཅིག་བཏོན་ཡོང་གི་འདུག་རེད་བ། དེ་ཚོ་ཡིན་ན་རྦད་དེ་ད་ཞེ་དྲག་གི་ཛ་དྲག་པོ་དང་གནས་ཚུལ་རྦད་དེ་དེ་འདྲ་མཐོང་གི་འདུག་ད་དེ་ལས་ལྷག་པའི་དངོས་སུ་བཤད་མེད་པའི་གི་གནས་ཚུལ་གཅིག་དཀའ་ངལ་ཆེ་ཤོས་ཅིག་ག་རེ་ལྷག་ཡོང་གི་འདུག་ཟེར་དུས་སྒང་ལ། དགོན་པ་ཁག་གང་ག་དེ་ཅིག་གི་ད་ག་རེ་ཟེར་དགོས་རེད། ཅིག་གི་ལྟད་མོ་ལྟ་ས་དང་མི་མང་གི་ཅིག་གི་ལྟ་སྐོར་བྱེད་ས་དེ་གྱུར་བྱས། ཨ་ནི་སྐུ་འབུམ་དགོན་པ་ལྟ་བུ་ཡིན་ན་ད་ཉི་མ་གཅིག་ལ་ཕལ་ཆེར་མི་སྟོང་ཕྲག་ཁ་ཤས་ནས་ཁྲི་བར་ལ་ཉེ་བའི་དེ་འདྲའི་གི་ལྟ་སྐོར་བ་ཡོང་གི་འདུག་ཟེར་དེ་འདྲའི་གོ་སོང་། ད་དེ་འདྲའི་ཡོང་དུས་སྒང་ལ་ད་ཅིག་ཚོང་ཡིན་ན་ཡང་འདྲ། དེའི་ནང་གི་ཅིག་ག་རེ་ཟེར་དགོས་རེད། གཞན་དག་གི་ཅིག་ད་ཅིག་པར་རྒྱབ་རྒྱུ་ད་ཅིག་མགྲོན་ཁང་ཟེར་ཡ་འདྲ་པོ་དེ་འདྲའི་གི་མང་པོ་ལ་མགོ་འཁོར་བྱས། ད་གྲྭ་པ་ཡིན་ན་ཡང་ཅིག་སོ་སོའི་ཉམས་ལེན་དང་ཆོས་བྱེད་མ་ཐུབ་པ་བྱས། ཨ་ནི་ཕ་གིར་ཅིག་དོ་དམ་བྱེད་ཡ་དང་དངུལ་སྐོར་ལ་ག་འདྲ་བཟོ་ཡ་གི་དེའི་བསམ་བློ་བཏང་བྱས། ད་རྒྱ་ནག་སྤྱིར་བཏང་གི་ཅིག་ག་སུ་དང་སུ་ཡིན་ན་ཅིག་དངུལ་དང་ཅིག་དཔལ་འབྱོར་ཡག་པོ་བྱུང་ན་འཚོ་བ་བདེ་སྐྱིད་ཡོང་གི་རེད་བསམ་མཁན་གྱི་དེ་འདྲའི་བསམ་བློ་རེ་བ་བཅང་གི་འདུག་ཡིན་དུས་སྒང་ལ་དགོན་པ་ནང་ལ་ཡང་དེའི་གི་བག་ཆགས་ཐེབས་བྱས། ད་རྦད་དེ་ཆོས་ཉམས་ལེན་བྱས་དེའི་དཀའ་ངལ་ཞེ་དྲག་འཕྲད་ཡོང་གི་ཡོད་འདྲ་འདུག་སེ་ཡིན་དུས་སྒང་ལ་དེ་དགོན་པ་གཅིག་པོ་རང་མ་རེད། ང་ཚོ་སྐུ་འབུམ་དགོན་པ་གཅིག་པོ་རང་མ་རེད། དགོན་པ་གཞན་དང་གཞན་ལ་ཡིན་ནའི་དེ་འདྲ་བྱུང་ཡོང་གི་ཡོད་འདྲ། དེའི་སྐོར་ལ་ད་དོ་སྣང་ཞེ་དྲག་ཅིག་གནང་དགོས་ཡ་དེ་འདྲ་ཅིག་གལ་ཆེན་པོ་མཐོང་གི་འདུག་སོ། རིན་པོ་ཆེ་གི་ཐུགས་འཚབ་དེ་ལ་ཡ་ད་མ་འོངས་པ་གི་བོད་ཀྱི་དགོན་སྡེ་ཁག་དེ་ཚོ་ད་བསླབ་པ་སློབ་གཉེར་བྱེད་ས་གཙོ་བོ་བྱེད་གྱུར་པའི་གནའ་སྔ་མོའི་ལམ་སྲོལ་དེ་མེད་པ། ད་ཡུལ་སྐོར་སྤྲོ་འཆམ་བྱེད་ཡུལ་དང་ཡང་མེད་ན་འགྲེམས་སྟོན་ཁང་འདྲ་པོ་ཅིག་ཆགས་ཡག་གི་རྣམ་པ་འདུག་དགོངས་གནང་གི་ཡོད་རེད་པ། ལགས་རེད། འདུག་སེ་བྱས་དཀའ་ངལ་ཞེ་དྲག་དེ་མཐོང་གི་འདུག་དེ་ནས་དེ་བཞིན་གྱི་ང་ཚོའི་བོད་ནང་ལ་བཞུགས་ཡོད་པའི་བླ་མ་ཚོ་ཡིན་ན་ཡང་འདྲ། དཔོན་པོ་དཔོན་རིགས་ཚོ། གྲངས་ཉུང་མི་རིགས་ཀྱི་དཔོན་རིགས་ཚོ་ཡིན་ན་ཡང་འདྲ། དེ་ནས་དེ་བཞིན་གྱི་དགེ་རྒན་དང་སློབ་མ་དང་དེ་ནས་སུ་དང་སུ་ཡིན་ན། གྲྭ་པ་དང་སུ་དང་སུ་ཡིན་ན་དེའི་སྒང་ལ་ཤུགས་ཞེ་དྲག་བརྒྱབ་བྱས། ཁ་ཤས་ནི་རྦད་དེ་ད་2008་ནས་ད་ལྷག་པར་དུ་དེ་ཚོའི་ནང་ལ་རྦད་དེ་གྲྭ་པ་ཚོ་ཡིན་ན་ཡང་འདྲ། སོ་སོའི་ལུས་སྲོག་རྦད་དེ་བློས་བཏང་ནས་རྦད་དེ་ད་སོ་སོའི་རིག་གཞུང་དང་ཆོས་ལུགས་དང་སོ་སོའི་གི་ཅིག་ག་རེ་ཟེར་དགོས་རེད། འདི་མི་རིགས་ཀྱི་ཁྱད་ཆོས་དེ་ཅིག་འཛིན་སྐྱོང་དང་སྲུང་སྐྱོབ་བྱེད་ཆེད་ལ་ད་རང་གི་སྲོག་རྦད་དེ་བློས་བཏང་སྟེ་འདུག་སེ་དེ་གནང་གི་ཡོད་རེད། དེའི་ཐོག་ལ་ང་ཚོ་རྦད་དེ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་བཞིན་གྱི་ཉེ་ཆར་དཔེར་ན་ འདི་དང་འབྲེལ་བ་མེད་པའི་གནས་ཚུལ་འདྲ་བོ་ཅིག་རེད། དེ་ཡིན་ན་ཡང་བོད་ཀྱི་ནང་ལ་སློབ་མ་ཚོ་རྦད་དེ་ད་སྐད་རིགས་ཀྱི་དེའི་ཐོག་ལ་རྦད་དེ་ད་སོ་སོའི་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་ཟེར་རྦད་དེ་ག་ས་ག་ལ་རྦད་དེ་ཞི་བའི་གི་དེ་འདྲའི་ཁྲོམ་སྐོར་ཞེ་དྲག་བྱས་བྱས་འདུག་སེ་བྱས་ཡོང་གི་འདུག་ད་དེ་ཚོ་རྦད་དེ་ང་ཚོ་འདུག་སེ་བྱེད་དགོས་ཀྱི་རེད་ཟེར་བཤད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ཁྲིམས་དང་ལྡན་པའི་སྒོ་ནས་ཁོ་རང་ཚོས་ད་ཅིག་རྒྱ་ནག་གཞུང་ནས་སྤེལ་བའི་གི་ཁྲིམས་འདིའི་འོག་ལ་རྦད་དེ་ཁྲིམས་ཀྱི་རང་དབང་གི་ཐོབ་ཐང་དང་སོ་སོའི་འགྲོ་སྟངས་འདི་དགོས་ཀྱི་ཡོད་ཟེར་འདུག་སེ་བྱས་པ་ཡིན་ན་རྦད་དེ་དེ་ཤུགས་ཆེན་པོ་ཞེ་དྲག་ཡོང་ས་རེད་བསམ་ས་ར་ཅིག་མཐོང་གི་འདུག་ལགས་སོ་རིན་པོ་ཆེ། ད་ད་ལྟ་ང་ཚོས་བཅར་འདྲི་ཞུ་བཞིན་པའི་གནས་ཚུལ་འདི་ད་ལྟ་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་ལ་དོ་དམ་བྱེད་ཕྱོགས་ཟེར་ཡག་གི་སྲིད་བྱུས་གསར་པ་ཞིག་སྤྱི་ཟླ་9་པའི་ཚེས་པ་30་ཐམ་པ་ཉིན་ཀ་གཏན་འབེབས་བྱས་པའི་རྗེས་ལ། མ་འོངས་ད་ཉི་མ་གཅིག་གཉིས་ཀྱི་རྗེས་ལ་ཚེས་པ་1་ནས་དངོས་སུ་ལག་ལེན་བྱེད་རྒྱུ་ཡིན་པའི་གནད་དོན་དེའི་ཐོག་ལ་གྲོས་གླེང་ཞུ་བཞིན་པ་ཡིན། བྱས་ཙང་རྣམ་པ་ཚོས་ང་ཚོའི་ལས་རིམ་གྱི་ནང་མཉམ་ཞུགས་གནང་བྱས་ཞལ་པར་གནང་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་གཟིགས་ཕྱོགས་དང་ང་ཚོའི་རླུང་འཕྲིན་ཁག་གསན་ཕྱོགས་སོགས་ཀྱི་ཐོག་ལ་ཡང་རྣམ་པ་ཚོས་དོ་སྣང་ཡོང་ཡ་ཆེད་དུ་ང་ཚོའི་ཡང་གཟིགས་ཕྱོགས་གཟིགས་སྟངས་དེ་ཚོ་མར་སྤྱན་འབུལ་ཞུ་ཡ་ཡིན། ལགས་སོ། ད་རིན་པོ་ཆེ་ཡང་ངས་བཀའ་འདྲི་གཞན་དག་ཞུ་ཡ་གཅིག་ལ་ཡ་ད་རིང་གི་རྒྱ་ནག་གཞུང་གི་སྲིད་བྱུས་གཏན་འབེབས་དེ་ཚོའི་ནང་ལོགས་ལ་ཡ་གལ་ཆེ་གཅིག་ལ་ཡ་ད་བོད་ནང་ལོགས་ཀྱི་བོད་རང་སྐྱོང་ལྗོངས་ཡིན་ན་འདྲ། བོད་ཀྱི་རྒྱ་ནག་གཞུང་གི་ཞིང་ཆེན་ཁག་སུ་ཡོད་པའི་བོད་ཀྱི་ས་ཁུལ་ཁག་ཡིན་ན་འདྲ། དེ་ཚོ་ཕན་ཚུན་ད་བོད་ས་ཁུལ་ཕན་ཚུན་བར་གྱི་དགོན་པ་དང་དགོན་ལག་དང་ཕན་ཚུན་གྱི་འབྲེལ་བ་དང་ད་ག་ནང་བཞིན་དགེ་འདུན་པ་ཚོ་ཕར་ཚུར་སློབ་པ་སློབ་གཉེར་ཆེད་དུ་འགྲོ་སྐྱོད་བྱེད་ཡག་སོགས་ཀྱི་ཐོག་ལ་ཚོད་འཛིན་མང་པོ་ཅིག་ཡོད་པ་བཀོད་བཞག་དེ་ཚོའི་ནང་ནས་གཅིག་ལ་ཡ་དཔེ་མཚོན་བྱས་པ་ཡིན་ན་དོན་ཚན་18་པའི་ནང་ལ་ཡ་ད་དགོན་པའི་ནང་བསྡད་མཁན་ཚོའི་གི་གནས་ཚུལ་ཚང་མ་དགོན་པའི་དམངས་གཙོ་དོན་གཉེར་ཁང་དེ་ནས་བདག་གཉེར་བྱེད་དགོས་མ་ཟད་པའི་ད་ཕ་གི་ལ་ཡ་མི་ཚོ་ལ་སོ་སོ་ལ་ཐེམ་ཐོ་ཟེར་ཡ་འབྱོར་བ་ས་ཆ་དེར་བསྡད་ཆོག་མ་ཆོག་གི་ལག་འཁྱེར་ཡིག་ཆ་འདྲ་པོ་ཅིག་དེ་ཡིན་ནའི་དགོན་པའི་བདག་གཉེར་ཁང་ནས་ཉར་གི་ཡོད་པ་དེ་འདྲས་ཀྱི་བཀོད་བཞག་བྱས་ཙང་དེ་འདྲས་བྱུང་བ་ཡིན་ན་ད་ལྟ་བར་དུ་ད་ག་ཚོད་རེད། བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་ལུགས་སྲོལ་ཁག་ལ་ཡ་དགོན་པ་ཕར་ཚུར་སློབ་གཉེར་ཆེད་དུ་ཕེབས་ཡ་དང་ལྷག་པར་དུ་ཁམས་དང་ཨ་མདོ་ཁུལ་ནས་བོད་ཀྱི་གདན་ས་གསུམ་གྱི་ནང་ལ་སློབ་གཉེར་ཆེད་དུ་ཕེབས་ཡ་གི་ད་ལམ་སྲོལ་ཤུགས་ཆེན་པོ་ཅིག་ཡོད་རེད། དེ་ཚོ་ལ་ཚོད་འཛིན་ད་དེ་བས་ཤུགས་ཆེ་ཅིག་འགྲོ་གི་རེད་སྒོམ་གནང་གི་ཡོད་ན་རིན་པོ་ཆེ་དེའི་ཐོག་ལ་ཐུགས་འཚབ་ག་རེ་ཡོད་ན། ད་དེ་ད་ག་རང་རེད། དཔེར་ན་ངས་གོ་བ་ཡིན་ན་ང་ཚོ་ཨ་མདོ་ཁུལ་དང་དེ་དེ་པ་ནས་སེ་འབྲས་དགེ་གསུམ་ལ་སྔན་མ་སློབ་སྦྱོང་བྱས་བྱས་དེ་ནས་མང་པོ་ཡོད་རེད་ཟེར་གྱི་འདུག་ད་མི་གྲངས་ག་ཚོད་ཡོད་ན་ཧ་གོ་མ་སོང་སྟེ། ཡིན་ན་ཡང་དེ་ཚོ་རྦད་དེ་2008་ལ་ད་ཚང་མ་ལོག་རུག་རུག་བྱས་ཨ་ནི་འདུག་བྱས་ནས་རྦད་དེ་མ་ད་ཕལ་ཆེར་དཀར་མོ་ལ་བཏང་ཡིན་ན་ག་རེ་ཡིན་ན་ཟླ་བ་གསུམ་བཞི་ཅིག་བཀག་སྡོམ་བྱས་ནས་རྦད་དེ་སློབ་སྦྱོང་བྱས་བཅུག་ཨ་ནི་འདུག་བྱས་ནས་སོ་སོས་སོ་སོའི་ཕ་ཡུལ་ལ་ཕར་བཏང་སོང་ཟེར་གྱི་འདུག་འདུག་ཟེར་དུས་སྒང་ལ་ད་མ་འོངས་པ་ལ་རྦད་དེ་དེ་འདྲའི་གི་འགྲོ་ཆོག་ཡ་མེད་པ་དེ་འདྲའི་བཟོས་བྱས་ཨ་ནི་གལ་སྲིད་དེ་འདྲའི་འགྲོ་བ་ཡིན་ན་ས་གནས་ཀྱི་ཅིག་ཡིག་ཆ་ལ་སོགས་པ་དང་དོ་དམ་བྱེད་དགོས་ཡ་དེ་འདྲའི་གི་བཤད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་སྔ་མའི་འགྲོ་སྟངས་འདི་པ་སངས་ལགས་ཀྱིས་ད་ཅི་གསུངས་པ་ནང་བཞིན་རེད། སྔ་མ་ཡིན་ན་ང་ཚོ་ད་སེ་འབྲས་དགེ་གསུམ་འདི་ང་ཚོའི་ཆོས་ལུགས་ཀྱི་ད་ག་རེ་ཟེར་དགོས་རེད། སློབ་གཉེར་བྱེད་ས་ཀྱི་ལྟེ་གནས་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། ད་སོ་སོའི་དགོན་པ་ལ་རྦད་དེ་ཕྱག་དཔེ་གཟིགས་ཅིག་ཡ་འདི་འདྲ་མཐར་ཕྱིན་ཡོད་ན་ཡང་ ཡང་སེ་འབྲས་དགེ་གསུམ་ལ་ཡར་ཕེབས་བྱས་རྦད་དེ་ཉམས་ལེན་བྱས་བྱས་ལྷ་རམས་མིང་རྟགས་དེ་འདྲའི་བཏགས་ཡ་ལ་སོགས་པ་དེ་འདྲའི་གོམས་གཤིས་ཡོད་རེད། དེ་བྱེད་དགོས་ཡ་གི་དམིགས་ཡུལ་ག་རེ་རེད་ཟེར་དུས་སྒང་ལ་སོ་སོའི་སློབ་གཉེར་དང་བསླབ་པ་སློབ་གཉེར་དེ་ཚོ་ལ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་དེ་འདྲའི་གི་དམིགས་ཡུལ་གཅིག་པུ་རང་རེད། ད་དེའི་བཀག་སྡོམ་བྱས་ཡོང་དུས་སྒང་ལ་ང་ཚོའི་དེའི་ཆོས་ལུགས་དེ་རྦད་དེ་མ་འོངས་པ་ལ་དད་པ་བྱེད་མཁན་གྱི་མང་ཚོགས་དེ་རྦད་དེ་ད་ག་རེ་ཟེར་དགོས་རེད། ཅིག་འཛིན་སྐྱོང་བྱས་དེའི་སྐོར་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་རིན་པོ་ཆེ། ད་དེའི་བར་དུ་དེ་ང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ཞལ་པར་གནང་མཁན་བློ་བཟང་ལགས་འདུག་བློ་བཟང་ལགས་གསུང་རོགས་གནང་། ལགས་འོང་། ལགས་སེང་གེ་ཡིན། འདུག་གསུང་རོགས་གནང་། ལགས་འོང་། ལགས་ངས་ཨ་ཅག་རིན་པོ་ཆེ་ལ་ད་ནང་ང་ཚོ་དགོན་སྡེ་ཁག་ལ་ད་ བློ་བཟང་ལགས་ད་ལྟ་རྒྱབ་ལོགས་དེ་ཁྱེད་རང་སྒྲ་མང་པོ་ཞིག་འདུག་འདི་ཚོ་མེད་པ་བཟོ་རོགས་གནང་། ཨ་ལོ། ཨ་ལོ། ལོ་ཁྱེད་རང་རྒྱབ་ལོགས་སྒྲ་མང་པོ་ཅིག་ཡོང་གི་འདུག་འདི་ཚོ་མེད་པ་བཟོ་རོགས་གནང་། ཨ་ནི་གསུང་རོགས་གནང་། ལགས་སོ། ད་ལྟ་བློ་བཟང་ལགས་ཀྱི་ཞལ་པར་དེ་ཆད་པ་འདྲ། ལགས་ད་ད་དུང་མོན་གྷོ་ནས་ཚེ་རིང་ལགས་གནང་གི་འདུག་གསུང་རོགས་གནང་། ལགས་སོ། ངས་ཨ་ཅག་རིན་པོ་ཆེ་དྲི་བ་གཅིག་ཡོད་ལགས། ཨ་ནི་རྒྱ་ནག་གི་ད་ལྟ་དགོན་པ་ཚོ་དོ་དམ་བྱེད་ཕྱོགས་ལ་ཨ་འདྲའི་སྲིད་བྱུས་གསར་བ་འདྲ་མི་འདྲ་བསྟན་པ་བས་དེ་ད་ང་ཚོ་བོད་པ་ངོས་ནས་ག་རེ་ཐབས་ཤེས་ཡོད་རེད། དེ་ལ་ལན་འདེབས་འདྲ་བོ། ད་བོད་པའི་ངོས་ནས་ངས་དེ་བསམ་བློ་བཏང་གི་འདུག་ང་ཚོ་ཕྱི་ལ་བསྡད་ཡོད་པ། དམངས་གཙོ་གི་ག་རེ་ཟེར་དགོས་རེད། ད་རང་དབང་དང་དམངས་གཙོ་ཡོད་པའི་ལུང་པ་ལ་བསྡད་ཡོད་པ་དེ་ཚོ་བོད་པ་ག་རེ་བྱེད་དགོས་རེད་ཟེར་ན་དེ་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ད་ང་རང་ཚོ་ཅིག་སྐད་འབོད་བྱེད་ཡ་དང་ཅིག་དེའི་ཐོག་ལ་ཅིག་སྐད་བྱ་བ་གཅིག་པོ་མ་ཡིན་པ་བྱས་སོ་སོའི་དཔེ་དེ་ཕྱི་ལ་ཡོང་བྱས་འདུག་བྱས་པ་རེད། ད་སོ་སོའི་རིག་གཞུང་དང་དེ་ཚོ་ལ་ག་འདྲས་བྱས་ནས་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་སུ་དང་སུ་ཡིན་ན་ང་ཚོ་དཔེ་དེ་མཐུན་ལམ་ཡག་པོ་ཡོད་པའི་སྒོ་ནས། ད་ང་ཚོའི་ནང་ནས་དཔེར་ན་བོད་ནང་ལ་ཡིན་ན་དཔེ་དེ་ངས་ད་ལྟ་ཞུས་པ་ནང་བཞིན་རེད། གནས་ཚུལ་ཛ་དྲག་པོ་དེ་འདྲའི་གི་འོག་ལ་སོ་སོའི་གི་ལུས་སྲོག་དེ་དཔེ་དེ་བློས་བཏང་ནས་དཔེ་དེ་སོ་སོའི་གི་རིག་གཞུང་དང་ཆོས་ལུགས་དེ་སྲུང་སྐྱོབ་བྱེད་ཡ་ལ་དེ་འདྲའི་གི་འབད་པ་བྱེད་ཀྱི་ཡོད་རེད། ད་ང་ཚོ་ཕྱི་ལ་བསྡད་ཡོད་པ་དེ་ཚོ་སོ་སོ་ལ་ཅིག་གི་ཐོབ་ཐང་དང་རང་དབང་དང་གོ་གནས་དང་གོ་སྐབས་དེ་འདྲ་གང་ཡིན་ན་ཅིག་ཐོབ་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་གཅིག་པོ་ད་ཅིག་དཔེར་ན་ཆ་བཞག་ན་ཨ་རི་འདྲ་པོ་ཡིན་ན་སླེབས་ཚར་བའི་མི་ཚོ་ཡང་ཅིག་སོ་སོའི་འཚོ་བ་ཡི་བསམ་བློ་བཏང་དགོས་རེད། དེ་ཡིན་ན་ཡང་ཅིག་གི་ལས་ཀ་དང་ཅིག་གི་སོ་སོའི་གི་འཚོ་བ་གཅིག་པོ་བསམ་བློ་མ་བཏང་བ་བྱས་ནས་དཔེ་དེ་ང་ཚོ་སྤྱི་གཞུང་གི་ད་སྲུང་སྐྱོབ་བྱས་དེའི་སྐོར་ལ་ང་ཚོའི་དབུ་ཁྲིད་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་རེད། དེ་བཞིན་གྱི་གྲུབ་མཐའ་ཁག་གི་བླ་སྤྲུལ་དེ་ཚོ་དཔེ་དེ་གང་མང་མང་ཅིག་བཞུགས་ཡོད་རེད། དགེ་བཤེས་རྣམ་པ་དང་དེ་འདྲའི་གི་དགེ་བའི་བཤེས་གཉེན་མང་པོ་ཅིག་བཞུགས་ཡོད་རེད། ད་སོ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 འི་རིག་གཞུང་དེ་ག་འདྲས་སེ་བདག་སྐྱོང་བྱེད་དགོས་དེའི་དཔེ་དེ་སུ་དང་སུའི་ངོས་ནས་ཡིན་ན་འགན་ལེན་ཅིག་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་།